པ་འདྲ་འདྲ་རང་རེད་འདུག་ལ། དེ་ཁ་ཤས་ཀྱིས་ཁྱེད་ངོ་ཁི་ལ་འགྲན་བསྡུར་ཚིག་སྣང་ཚིག་དགོས་སྣང་བའི་རོ་ངོ་ཁི་ལ་འགྲན་བསྡུར་ཚིག་ཅི་ཚོ་ཆོག་རེད། དཔེ་ཆ་བཞག་ན་ཁོ་མདོ་དབུས་ཁམས་གསུམ་ལ་ངས་རྫོང་ཁག་ལྟ་བུ་ད་ངས་ང་ལ་རྫོགས་བྱས་ན་ངས་ཤེས་ལེ་རེད། ཁོ་རྫོང་ཁག་རེ་རེ་ན་ཤང་ལྟ་བུ་ལ་རྫོགས་བྱས་ན་ངས་རྫོགས་ཤེས་ལེ་རེད། ཤང་རེ་རེ་ན་ཚོང་ཁང་ལྟ་བུ་རྫོགས་བྱས་ན་ངས་ཤེས་ལེ་རེད། ཁོ་ཤང་རེ་རེ་ན་མི་གྲངས་ལྟ་བུ་རྫོགས་བྱས་ན་ངས་ཤེས་ལེ་རེད། ཁོ་ཤང་རེ་རེ་ན་འབྲོག་པ་ཆ་ཚང་ཞིང་པ་ཆ་ཚང་རྫོགས་བྱས་ན་ཐོ་ལྷོག་བྱས་ན་ང་ཐོ་ཚང་མ་རྒྱབ་ན་ན་བལྟས་དོར་བསྡད་པས་ལྷ། ཆབ་མདོ་ནས་ཁོ་ཆབ་མདོ་ནས་ལྷ་སར་འགྲོ་རེ་ཀྱི་ཧའུ་ལྟ་བུ་རྫོགས་བྱས་ན་ངས་ཕལ་ཆེར་ཆོག་རི་མོ་འདྲ་བོ་ནི་བྱེད་ཀྱི་ལ། རོ་ཆེ་ནི་ཁོ་ཆབ་མདོ་ལ་ཕར་འགྲོ་དགོས་ན་ཁོ་གླ་པ་ལྟ་རྒྱག་དགོས། རྩ་ཁྲལ་ལྟ་རྫོགས་དགོས། ཁོ་གནམ་ཆུ་ལ་རྫོགས་དགོས། ཁོ་ག་ཨོ་འགྲོ་ཨ་ཀ་ཁོ་ཨོ་དེ་ནི་ཆོག་ངས་ཤེས་དགོས་ན་ཤེས་ཤེས་ལ་རེད། དེ་ནི་འགྲན་ཟླ་ཚིག་ཡོད་ལ་མ་འདུས་ཤེས། མ་ཆུང་ཆུང་རེད་དེ་མ་དྲིས་ས་པས་ཐོ་འོ་རེད་ལས་ང་ལ་སར་ཐོ་ཚང་མ་རེད་ཆོག་ང་སོང་རྗེས་དེ་རྗེས་ལ་ཆོག་དཔེ་ཆ་ཡིན་ན་ཆོག་སོང་ར་ཞིག་ང་པད་མ་དབང་ཆེན་ནི་སོང་ནི་རེད་ཟེར་མི་འགྲོ་རྫོང་ནར་ཚོང་ཁང་ནི་སོང་ར་ཞིག་ཅ་ལག་འདྲ་ཡོད་ལ་ཆོག་ཤི་གོང་དུས་ལ་དུས་ར་ཞིག་ངས་པར་རྒྱག་ཡོད་ལ་ཆོག་ལྷ་ཉི་མའི་རྫོང་ལ་ཆོག་དེ་ཡིན་ང་སོང་རྗེས་དེ་རྗེས་རྫོང་ལ་རེད་ཧོ། ཁ་ཤས་འགྲོ་ནི་ཁ་ཤས་འགྲོ་མྱོང་མི་ཤས་འགྲོ་མྱོང་ཟེར་སོང་རྗེས་དེ་རྗེས་འུ་གུ་རུ་པ་རྫོང་ན། ང་ཚེ་མ་ཡི་ང་སོང་རྗེས་དེ་རྗེས་རྫོང་ཨ་ཉུ་ཡ་སོང་སུ་ཅག་འུ་རྫོང་ལ་ཁྱ་རྫོང་དུ་འབྱོར་རྫོང་ཨ་ཉུ་རེ་རེ་ཅག་ཡ། ཕ་མེ་རེ་ཨ་ཉུ་ཅག་དེ་ཁྱབ་ཡིན་དུ་འུ་ཆེ། ང་འགྲོ་ནི་ཆོག་སོང་རྗེས་དེ་རྗེས་དུས་རེ་ཆོག་ཕ། ཆུ་རྐྱང་གིས་ཆོག་མ་རྩ་མ་གཉིས་མ་ཆོག་ཆོག་བས་ན་ལས་ཀ་དེའི་ལ་ཕ་ངས། ཨོ་ཡ་དེ་ཡིན་འགྲིག་རེད་ཤ་ཉེ་སོ། བ་རྒྱ་ཆེ་མ་དེ་ནི། ད་ངོ་མ་ཡོང་མོ་བཤད་ཐེ་གོ། ཨོ་ཡ་དེ་ཡིན་འགྲིག་རེད་ཤ་གི་མ་གི་ར་སི་བ་རྒྱ་ནོ་ལ་ངོ་མ། བཀའ་དྲིན་ཆེ་ཨ། དེ་ནས་ད་གི་ད་ཁྱོད་སོང་རྗེས་དེ་རྗེས་རྩ་ཤུགས་ར། ད་ང་ལ་བཤད་བསྡད་བཅུར་མེད་ཆུ་དེ་དགའ་བཅུ་མེད་ཆུ་དེ་སྙན་བཅུ་མེད་ངས་འདུག་སོང་བཤད་ཚར་རེད་ཨ། ཨ་སི་ངོ་མ་རྫོགས་རེད་ཆ་རྫོགས་གི་དང་ངོ་མ། ང་གི་སྐྲག་པོ་ཉག་པོ་དེ་ང་2021ལ་འགོ་ཚོགས་རེད་ལེ། རེད། 2021ལ་ཕོ་བ་མ་དེ་རྩ་2ལ་བ་མ་དེ་རྩ་3ལ་བ་མ་དེ་རྩ་4ལ་ད་ང་མེད་རྩིས་སུ་ཕོ་བ་ལེ་རེད་ངས། དོ་ང་རེ་ཡིན་ལ་འགྲོ་རེད་དོ་ང་འགྲོ་འགྲོ་རེད་ལེ་ཕར་འགྲོ་རེད། ད་ཚོང་རྒྱག་རྒྱུ་བྲིས་ན་ཕ་ཧ་ལས་ཧམ་ཚར་ང་ནོ་ཕ་ཆ་ཁོ། ཕར་འགྲོ་རེ་རླངས་འཁོར་ནམ་རྫི་གྱི་མི་དང་རྫི་ནང་ན་ཁོ་ག་རྒྱག་གྱི་མི་དང་ག་རྒྱག་གར་ང་ནོ་ང་ཕར། ཚ་ཁོ་ང་རེ་ལ་ཟླ་རེ་རེ་གཉིས་རེ་སམ་འདུག་རེ་ཁོ། འོ་ཡ་ཆ་ལེ་རེ་ཙའི་ཏོ་ལེ་རེ་གཉིས་ཉང་ནེ་རེ་སོང་ཁོ། ཕོ་མོ་ཡིན་རོ་སྒོ་མོ་ལ་ཅིག་ཁ་ཅི་མ་གཉིས་རེ་ཚ་རེ་མ་ལ། ཚོང་རེ་ང་ལ་ཁ་མ་ཆོ་ཡིབ་ཡེ་ན་མ་ཆེ་ཁོ། རྒན་གྱི་ངོ་ང་རྒན་གྱི་ངོ་དེལ་དེ་ཅི་བུ་སོ་རྫོ་ཅོ་ད་གཞིས་ཀ་རྩེ་གི་ས་མཚམས་དེ་ཕ་གཞིས་ཀ་རྩེ་ར་མངའ་རིས་དེ་ས་མཚམས་དེ་ཕ་ཁོ་ཚ་རྒྱ་ཁར་ཕ་ཟའོ་དོ་རེ་དེ་ས་ཆ་ཆོག་དགུན་ཁ་ཚ་ག་བཞུགས་འགྲོ་རེ་རྫོ་རེ་ཆོག་ལམ་དུ་ར་ཡོང་འཇོག་མ་ཟེར་ལ་ཁྱི་ཆོག་ཕ་རི་ཟེར་རེ་འགྲོ་ལམ་ཟེར་རེ་ཕ་ག་རེ་ལས་ཆོག་ཕ་ག་རེ་ལས་མཚོ་ཐམས་ཅད་ངོ་ཡོད་ས་རིག་རྒྱུ་མེད་མེད་མི་ཚེ་མེད་རེ་ཡོང་འགྲོ་ཆོག་དེ་གང་ཙའི་འགྲོ་ནོ་དེ་ཨ་ཅི་བུ་སོ་ཐུ་ཐོ་འོར་ཟེར་ཆོག་ཤེས་གོང་དེ་ནོ་ཕ་བཏང་དུ་རེ། ངས་ཤ་ཤ་ལང་ཆེ་མེད་ཕ་མ་ནན་སི་དབུ་ཐོག་ནི་དེ་ཕ་མི་ཀྱི་འདྲེ་ནི་རུ་ཁོ་ང་དུ་མ་དུ་ང་ང་འགྲོ་དུ་མ་མ་རེད་དེ་དུ་ཆི་ཕ་དབུ་ཐོག་རིག་གི་དེ་སི་ཕ་ཉང་ཉང་གི་དར་མ་ལ། དེ་ནས་ཡ་ཅི་བུ་སི་ཧ་པུ་ལོང་ཐོག་ཚ་ལ་རེད་དེ་ཧ་ཐུག་ས་ཉེ་རང་ཐུང་སང་ཤ་པོ་དགའ་ས་ཅང་ཅང་རེད་དེ་མདའ་ཡི་དགོན་མདའ་ཡི་ཇོལ་མལ་དུ། འཇིག་རྟེན་མི་ལུས་ཚོ་ཐིག་མ་ཚ་ཡིན་སི་འདུག་ང་གི་འདུག་ང་ད་མ་འོངས་པར་ཡོང་མི་ཤེས་དེ་གང་ད་ཅང་ཆ་ཚོ་གི་འདུག་ད་ང་ཐིག་ཚ་ཡི་ཙང་རེད་ཆེ་མར་ཕིན་རི་མ་ཐོང་ན་ནོ་ཅི་གོ་གྲ་མ་ཧོམ་བུ་ད་དྲིན་ད་ནི་བསམ་བློ་གཏོང་ཙ་བའི་འདན་རྒྱག་ཙ་བའི་ད་ནི་ཁོ་ཨང་དགོང་ཁ་ཆ་ཉལ་འདུག་རྒྱལ་ནི་སང་ཉིན་ནང་ཉི་མ་ཤར་འོང་རེད་ཨང་ཅེ་སེམས་པ་ཚ་པོ་མ་འདྲ་འོང་དུ་དང་འགྱུར་ལྡོག་འགྲོ་བྱུང་འདུག་རང་ཙ་ཁྱབ་ང་ཨང་རུ་འདུག་སྐྱིད་པོ་སོང་ང་རི་གཞིས་ཀ་རྩེ་དེ་ལ་ང་སྔ་ཚེ་སོང་ས་བསྡད་ས་ལ་ཙའི་ཏུ་རུ་སྐྱིད་པ་ཕ་བཟང་པོ་སོ་ཕ་ཁ་ངོ་དེ་ལ་པོ་དེ་ལ་ཕ་ཙའི་ཏུ་རུ་ཡ་ཁོ་སོ་ཕ་ཤུ་རྒྱང་གི་སྐད་གི་ཕ་ཚ་ར་མཐོང་འགྲོ་ང་ཆོག་ཁ་ངོ་ཡི་ཕ་ཡ་ཁོ་ན་ན་འོང་ནི་ཕ་གི་ཕ་ཁོ་ཁེ་ཁེ་འོང་ནི་ཕ་གི་རྒྱུ་ནི་ཕ་ཕ་ཁ་ངོ་དེ་གྲའོ་ནི་ཕ་སྐྱིད་པོ་སོ། སྔ་ཚེ་ཤི་ནི་སོ་རེ་ཙའི་ཏུ་རུ་སྐྱིད་པོ་སོ་ལ་ངི་བ་ལ་ཁྱི་མེད་ཆོག་ཁྱི་ཟ་ཤོ་འདུག་འཐུང་ཤོ་འདུག་ཆོག་མགྲོན་ཁང་རེ་བསྡད་ན་ཆོག་མགྲོན་ཁང་ག་རེ་གོང་ཆུང་བ་དང་ལྟ་ན་འདུག་ལེ་མི་ཟ་ག་ག་ག་ཅི་བའི་འགྲོ་འདུག་མི་ཧོང་ཆོག་འདུག་ཟ་ཅིག་འཐུང་ཅིག་ད་ངས་མི་སྙིང་རུ་སི་ནི་ད་རྩེད་མོ་རྫན་རེད་འདུག་ཕ་པད་མ་དབང་ཆེན་ད་བུ་ལོན་དབུས་སུ་གཡོག་བ་ཚོང་ལས་དབུས་སུ་ལས་བཟོ་རེད་ད་ཁྱི་ཡོད་ན་ཡང་ཁྱེད་ང་དགའ་མོ་སྐྱིད་པོ་དབུས་ས་མཐོང་དུ་ནི་མི་ལ་ཧ་མི་སུ་རུ་འགྲོ་འདུག་རང་སེམས་དགའ་མོ་མ་རེད་འདུག་ད་ཚོང་ལས་ཡག་མོ་སྤྲད་དེ་ངོ་མ་འདི་རེད། ང་ཚེ་འགྲོ་ནི་དང་ང་འགྲོ་ནི་ཁྱི་ཉི་མ་ཙེ་གི་ཁོ་ཟ་མ་ཟ་ཅིག་ཁོ། ང་བུ་ལོན་ཐོག་ནོ་ག་2022ལོ་ཁི་ལ་ད་ཕ་ ཕ་ཁྱེད་ཁྱོད་ཚོ་གི་དོ་ཁོ་སྔ་ཚེ་ཉི་མ་ཚེ་ཁོ་ཟ་མ་ཟ་གོ་ཟེ་གོང་གཅིག་ལ་ཕ་ལོ་རེ་རེ་ས་ངས་ཟ་མ་ཟ་གོ་ཟེ་གོང་གཅིག་བི་ཧོ་རྒྱུ་ཉི་མ་ཟ་མ་ཟ་གཅིག་བྱས། དེ་ཟ་ཟ་ཟ་གོ་ཟེ་ཡ་ལི་རེ་རེ་འོང་ན་འདུག་ད་ཉོ་ཉོ་བྲིས་ནི་སེ་ན་མི་ད་འདུག་ཕ་དེའི་སོང་འགྲོ་རྒྱུ་ད། དེ་ཡིན་འགྲོ་གི་རེད་ཨ་བི་ག་པད་མ་དབང་ཆེན་ལ་འུ་ཆི་ལེ་ཉེ་གཅིག་ཟེར་ཏེ། པད་མ་དབང་ཆེན་གི་འུ་ཆི་ལེ་ཉོ་གི་རེད་ཅོ་ཅོ་ཟེར་གོ་སི་ངོ་ད་ཨ་ལ་ཧྥན་སི་ནང་ལ། འུ་ཆི་ལེ་ཉོ་གི་རེད་སོ་ད་འུ་ཆི་ལེ་ད་ཆ་ད་བ་པད་མ་དབང་ཆེན་ཆེ་འུ་ཆི་ལེ་ཟེར་གཏོང་ནས་ལ་ད་འུ་ཆི་ཨ། རེད་རེད། ངོ་མ་ད་བུ་པད་མ་དབང་ཆེན་འུ་ཆི་ལེ་གཏོང་ལེ་ད་དགོངས་དག་ཁ་ཤས་ཀྱི་རེད། འུ་ཆི་ལེ་གཏོང་ཁྲིད་ནི་ད་དཔེ་ཚོང་ལ་ད་ང་ལ་རྩ་ཡུལ་རྫོགས་ཀྱི་ནི་ལོ་རེ་སར་ཐུང་རྫོང་གྱི་འདུག་དེམ་རེད་རེད་རེད། གྲོགས་གྲོགས་རེད། ངེད་གཉིས་ཕན་ནི་སྐྱོ་རུ་པོ་དེ་འདྲ་ད་འུ་ཆི་ལེ་དོ་རེད་ནི། དེ་ང་མི་མཚན་ཉིད་ལ་ཡ་ཅི་བུ་སོ་འུ་ཆི་ལེ་གཏོང་ནི་དོ་ང་ག་ནི་འགྲོ་ནི་གོ་དོ་ལ་ད་ར་ཆེ་སྤུན་འདྲ་གོ་དོ་རུ་དེ་དེ་ན་མི་སེ། ང་ངོ་མ་སྐྱོ་རུ་པོ་ཆུ་གི་ནི་ཏོ་གྲོགས་མོ་ཅི་ངོ་མ་ཆེ་དགའ་ཡི་རྗེས་སུ་ཡོད་ལ་ཡིན་ད་ཁོ་རེ། ད་གི། ང་ཆུ་གི་སྙིང་སྟོབས་ལ་ངོ་མ་ཆེན་གི་ན་ང་ཚེ་ཁྱོད་དྲང་ཤུལ་ཞིག་དེ་རེད་དེ་ཁྱོད་ཡིན་ན་བུ་ཡོང་ལྟ་ཞིག་དེ་ཁོ་གཉིད་འདྲ་བའི་འདི་ལ་དེ་འདྲ་གཉིད་གཉིད་ལ་ལས་པ་འདྲ་བའི་འགི་སང་ངས་ཁྱོད་ལ་ཡོང་ལྟ་ཞིག་དེ་ད་ལ་ཡོང་སྔོན་མ་ཁྱོད་རིན་པོ་ཡི་སྐོར་རེད། ཐོ་རེད་ཡ། ཁྱ་ཚོ་གི་དོ་ད་གི་ད་ཁྱ་དེ་ཁོས་ང་སྐབས་ཁྱོད་ལས་ལུགས་སྤྲོ་ཆེ། ང་གི་ད་ས་མ་ཡི་ང་ཚེ་རྫོ་རི་ཁྱ་རྫོ་རི་སི་ན་ད་རྒྱ་མ་ཡི་གི་ལས་ཀ་ཉ་ཕུ་ལས་ལ་མ་ད་ཚོང་ལས་ལས་ལ་མ་མ་སི་དེ་མགོ་ཡོང་རི་རྫོ་རི་ལ་དོ། དེ་རེད། ད་དེ་གང་ལས་ཀ་ལས་འདུག་རི་ཆོག་ཞབས་ལ་ད་མ་ནི་དུས་ལ་ད་ཟླ་ལྔ་པ་དྲུག་པ་ནི་མི་ད་དུང་ར་ཁ་རྒྱ་འགྲོ་ཆོག་རྒྱ་རེ་རྐྱང་རྐྱང་རེད་ཆོག་ཕ། རེད་ཨ། མ་ལྷ་ས་ཆོག་ང་ཧ་ས་ག་ཐོག་འདུག་ས་རྒྱ་རེ་རྐྱང་རྐྱང་ཐོག་དེ་ཁྱེད་ཚོ་གི་དོ་ད་ཕོ་མི་ཡིར་དུ་ང་ཕོ་མི་ཡིར་མི་སི་མི་ནུ་ཅིང་གི་རྫོ་རྒྱོ་གི་མ་རེད་དུ་ཁྱེད་ཚོ། རེད་རེད་རེད་རེད། ལ། ཧའི་ཅི་བུ་སོ་ལ་ས་བའི་ཆོག་པད་མ་དབང་ཆེན་སུང་ཅིན་དེ་ཅི་ཚུར་ཆོག་ཡ་ཡི་ཏའུ་ཚ་བ་ལ་ཕ་ང་ཚེ་ད་ཕོ། དེ་གང་ང་ཁྱེད་ཚོ་གི་དོ་ཨེ་འདྲེ། ང་ཚེ་ཁྱེད་ཚོ་གི་དོ་འཕྲ་གཏོང་ར་རྒྱག་ནོ་གི་ཚོང་རྒྱག་ནོ་གི་ངས་ཅིག་ལ་བ་ལང་ཆེ་མེད་ཆོག་ཕོ་ལོ་13་13་སི་སི་ཕོ་ལོ་ཁྱེད་ཚོ་གི་དོ་22་སི་རི་ལེ་ཅི་བུ་སོ་ལ། 22་འོ་ད་དེ་འདྲ་ཀུན་ཡིན་གྱི་རེད་བ། ང་ས་ཨའི་ཚ་ཚ་པོ་བས་ལ་དུ་ངས་ཆུ་རྒྱང་གི། ང་ཆུ་ཀོང་སི་ནོ་ཅི་སི་འཛའ་དེ་ཆེ། ཝང་ཤོ་བུ་མོ་བུ་བུ་མོ་ཅུན་ཅོ་དེ་20་གི་ཁོང་པ་ཅི་ནོ་ལ་རྫོ་དེ་ནོ་ཆེ་ལ་ཝང་ཤོ་ཤེ་ང་ཧ་ལས་པ་དེ་ཀོ་རེད། དེ་ཀུན་ཆ་ཚོ་གི་དང་ང་གི་ཁ་པར་རྒྱག་མི་ཁ་རེ་མི་འདའ་རྒྱ་ར་སོ་རེ་ལེ་ཁོ་ཡི་བུ་ཨ་བུ་ས་མ་ ཡོད་རེད་ཨ་ཁྱོ་རོན་པོ་དེ་དུས་ཁྱོད་ལས་ལུགས་སྤྲོ་ཆེ་ཆེ་ཉི་ཨའི་ཁ་པར་རྒྱག་མི་དེ་ཡོད་གོ་ལ་ཉི་ལས་ལུགས་སྤྲོ་མ་ངས་ཉི་ལས་པ་འདྲ་མེད་སོང་ང་ཧ་ལས་དགའ་ཆེ་སྒང་གི་རྗེས་སུ་ཁ་རུ་ང་རེ་ང་རེ་ཡིད་རུང་ཞུ་ཁྱོ་རོན་པོ་ཁ་རུ་ཁྱོད་ལས་མི་དེ་སྙིང་སྟོབས་ལ་ཟེར། ད་ནི། ད་ནི་ཀྱེ། ད་ཀྱེ་ལོ་ཆུང་ཆུང་ག་དེ་ཀྱེ་ཆུ་གཏོང་བྱེད་ལ་དྲི་མ་ཀྱེ། ཆུ་གི་ཆེ་བྱེད་འགྲོ་སྲིད་གི་དེ་ཡག་མོ་རེད་ཟེར་གི་ཡོད། ངས་དེ་འདྲ་བྱེད་དེ་སྲིད་སྤྲུལ་ལ་མི་གཏོང་ལ་པད་མ་དབང་ཆེན་ལོ་གཞུང་བྱེད་པད་མ་དབང་ཆེན་གཏོང་བྱེད་མི་ནོ་ངས་དེ་འདྲ་བྱེད་དེ་ད་ལ་ཡག་མོ་རེད་ཟེར་ལེ་ཨ། དོ་རི་ལེ། ད་གི་ང་འགྲོ་ནི་ངོ་མ་འཛོམས་པ་ལས་འཛིན་ན་ཆེ་མེད་ད་འདྲ་སྐོར་ར་རྒྱག་འདི་འགྲོ་རི་ལེ། འདུག་ཁྱེད་ཚོ་གི་དོ་ཁ་ཤས་གི་ཙི་ད་མི་ཡག་པོ་རེད་མི་ངར་པོ་རེད་མི་འཇོན་པོ་རེད་ད་བུ་མོ་རེད་དུང་ད་འགྲོ་ཆིང་ཚོ་རོ་ང་། ང་འགྲོ་ནི་ང་གི་ཅ་ལག་ཤོན་ཁྲང་རྒྱ་ད་ཆབ་རྒྱ་ནི་འགྲོ་ལེན། ད་དེ་འདྲ་བའི་སྐོར་ར་རྒྱ་འགྲོ་འོང་རེད་རེད། སྤྱིར་བཏང་ང་རང་ཉིད་འགྲོ་ནི་ཚོང་ཁང་མི་ཤེས་ཡིན་ཙའི་ནི། གཉིས་ནི་སྤྱིར་བཏང་ཚོང་ཁང་ནི་ཚོང་ཁང་ནི་འགྲོ། སྤྱིར་བཏང་སྒོར་མོ་100་གོ་དང་ཉིས་རེད། ང་རང་ཉིད་འགྲོ་ཡིན་ནི་རེད། དེ་སྔ་ཕ་ཆུང་འགྲོ་ནི་ཁྱེད་ཀྱིས་དྲ་བཟོ་རྒྱུ་དེ་ཚ་པོ་ལེར་2020་ནི་ད་ར་མ་རེད་གི་འདི། ང་པད་མ་དབང་ཆེན་གྱི་ཤི་བསྡད་དོ་རེད་ལས་བསྡད་དོ་ཚང་མ་རེད་དྲ་ནི་ཁྱེད་ཀྱིས་ལྟ་ཅན་ལྟ་རྒྱུ་ལེ་རེད་གོ། དེ་ནང་འགྲོ་རྒྱུ་ལེ་མ་ལང་ཆེན། ངས་དེ་སྔ་ཕ་ཆུང་འགྲོ་ནི་བོད་རིགས་སྤུན་ཟླ་གིས་འདི་ད་ང་པད་མ་དབང་ཆེན་ཧ་པུ་ལུང་ཐོག་དོ་ང་ད་ས་ནི་ཁོ་སི་པིན་ཤེ་ཐང་གང་ཉོ་རོགས་བཟོ་ནི་ངས་རེ་བཅག་མ་མྱོང་གོ། ཨོ་ཡ་ང་སྡུག་པོ་སྔོན་པོ་འོང་དོ་ང་ཧ་སོ་མི་བཟོ་ནི་ངས་རེ་བཅག་མ་མྱོང་། ང་འགྲོ་ན་ཨ་འགྲོ་ལེན་ཕ་འགྲོ་ལེན་འདུག་རྒྱ་འོང་ན་དེ་རེད་མིན་ན་དེ་རེད་མི་རེད། ཁྱེད་ཀྱིས་ངའི་ཅ་ལག་ལ་ཞིམ་པོ་བདག་ནི་ཉོས་སི་ཁོ། ཨོ་མཐོང་སི། ཞིམ་པོ་མི་བདག་ནི་ང་པད་མ་དབང་ཆེན་ལ་རྒྱབ་སྐྱོར་བའི་ཡོང་ནས་རོགས་པ་བའི་ཡོང་ནས་བཟོ་ནི་མཐོང་ཆོག་མ་བཟོ་ལེན། མི་རང་རང་སོ་སོ་གི་ཁོག་ཁྱོད་ཚོ་གི་དོ་སྒོར་མོ་ས་ཚོར་དཀའ་མོ་རེད་ལེ་དུ་རྩེ་གཉིས་སོ་བའི་ས་འོག་ཏུ་རེད་དུ་ང་གི་སྐབས་ལས་རྒྱག་ནི་ང་གི་ཆུ་དགའ་ནི་ཆུ་གཅིག་ནི་དེ་མཐོང་གི་རེད་ཆུ་དེ་ཟ་གི་རེད་ཚོ་ལེ་ཨ་མ་རེད། དེ་མི་ས་ང་མི་དེ་ལ་དགའ་སི་ཁོ་མི་དེ་ལ་ཡག་མོ་འདྲ་བོ་ས་རེད་སི་དེ་གི་ཅ་ལག་མཐོང་གི་ཚོ་གི་འོལ་མ་ཚོ། ང་ལ་དགའ་ནི་ང་ལ་དགའ་ལེ་རེད་སི་ཁོ། ང་གི་ཅ་ལག་ལ་དགའ་ནི་ཁྱོད་ཅ་ལག་ལ་དགའ་ལེ་རེད་སི་ཁྱོད་ང་གི་ཅ་ལག་ལ་དགའ་ནི་ཁྱོད་གི་ཅ་ལག་དེ་མཐོང་སི་ང་ལ་མི་དགའ་ན་ཅུང་འོང་མ་སི། ཡང་ཅ་ལག་ལ་དགའ་སི་ང་ལ་མ་དགའ་ན་ཡང་ཅུང་འོང་མ་ཚོ་ན་ཡིན་གཅིག་མིན་གཉིས་གཅིག་གིས་གཅིག་ལ་མི་ལ་དགའ་ཚོ་ན་དགའ་དགོས་ཅི་འོ་ལེ་མ་ཚོ་ན་ཨེ་མི་རེད། ང་འདྲ་བོ་ནི་ཕྱི་གི་ལ་ཕན་མ་ཐོགས་ན་དུས་ནོ་ཅི་མི་ཡོང་བཟོ་ནས་འདུག་ཨ། དུས་ཕན་ཐོགས་འགྲོ་བཞིན་འདུག་ང་གི་མི་ཤེས་མི་རེད། དེ་ནང་རྒྱུ་རེད། དེ་ནས་ཁྱེད་ཚོ་གི་དོ་ཁོ་ང་ཚོ་མཐོ་སྒང་གི་ས་ཆ་དངོས་གནས་དྲང་གནས་ཚོང་ལས་ཀྱི་ལས་ཀ་ལས་མཁན་འོ་དགོས་ལེ་རེད། ད་མི་ཚོ་ཅི་མང་དགོས་ལེ་རེད། ཚོང་ལས་ཀྱི་ལས་ཀ་ལས་མཁན། ད་རྫོང་འདོན་མཁན་རྒྱོག་འདོན་མཁན་ཤིང་འདོན་མཁན་འུ་ཚ་ནི་ད་རེད་དོ་རྫོ་ལེ་ངས། ད་མི་100་ཤིང་འདོན་མཁན་ཡོང་ནི་ཁོ་མི་100་ནི་ད་མི་10་གི་ད་རྫུན་བཟོ་ཧོང་ནི་མི་སྲིད། མི་ད་90་དེ་བརྒྱ་ཆ་100་རྫུན་བཟོ་གོ་ལ་མ་ལ་འདུག་དེ་རྫུན་བཟོ་འདོན་མཁན་ནི་དེ་རིང་རྫུན་བཟོ་ནི་ལས་ཀ་ལས་རྒྱུར་ཁོ་སང་ཉིན་འགྲོ་དགོས་རེད་དེ་འདུག་དེ་རྫུན་བཟོ་ནི་མགོ་གཡུག་ཡོད་ས་མི་དེ་ཚོ་བ་ད་ཁྱེད་ཚོ་གི་ད་ཁོང་རྒྱ་ཞིག་ཡོང་འདུག་ལ་མི་སྲིད། ཕ་ག་མི་དེ་ལ་ཅི་ཅི་འདྲ་འོ་ས་ད་རྒྱུན་ལྡན་ལྟ་ནོ་གི་ནི་དྲ་ཐོག་ནི་ཧ་མི་གོ་འདུག་ཁྱེད་འོ་ལ་མ་འདུག་ཨ། མི་དག་གི་ཁྱེད་ཚོ་གི་ད་ཁོ་ཁ་ཚང་ཁྱེད་རྫས་དེ་དེ་རིང་ཁྱེད་ཤེས་དེ་ཁོ་སང་ཉིན་ག་ནས་འགྲོ་ཧོ་ད་སི་མི་འགྲོ་ད་རྒྱན་ནི་མི་དེ་ཕ་ད་ཇོ་རེད་འདུག་ཨུམ་རེད། དེ་ནང་རྒྱུ་རེད། ཤ་ཉེ་སོང་ལས་ཀ་ལས་རྩ་བ་འགྲོ་དགོས་ལེ་རེད། དཔེར་ན་རྫོང་ལས་ནས་ང་ཚོ་ཕ་ཡུལ་འགྲོ་ནི་ཁྱེད་ཚོ་གི་ད་ཞིང་པ་འབྲོག་པ་འདྲ་རེད་དོ་རེད་ད། ཁོ་ང་ཚེ་འགྲོ་ནི་དབྱར་རྩྭ་དགུན་འབུ་རེད། གླང་ཡོང་དེ་ད་གོང་ཅུང་མིན་ས་ཁོག་ནོ་ལེ་རེད། ད་ད་ལོ་ཉ་ཉ་ཡིན་ན་གླང་ཡོང་རེད། དབྱར་རྩྭ་དགུན་འབུ་གོང་ས་པོ་མ་ཁོལ་མ་རེད་དེ། དེ་ནི་ཟོག་རྫོ་རྒྱུ་དེ་འུ་ཚ་ཞིང་ཁ་རྫོ་རྒྱུ་དེ་འུ་ཚ་ནི་དེ་ནི་འཚོ་བ་ལ་འདུག་ཟ་ཅིང་འཐུང་ཅིང་མི་ཉིད་རུང་ངོ་མ་ད་ལེ། དེ་རེད་དེ་ཁྱེད་ཚོ་གི་དོ་ངས་སྤྱིར་བཏང་ཁྱེད་ཚོ་གི་དོ་ཁོ་ལོ་ཙ་ཡིན་ན་ཟླ་བ་12་འོ་རེད་ཟོ་ལེ། ཟླ་བ་12་ནས་ཁྱེད་ཀྱི་ཟླ་བ་5་ལ་སྒོ་རྩ་འགྲོ་དགོས་ཟོ་ལེ། ལས་ཀ་ལས་ཨ་མ་རེད། ད་ད་ལོ་ཉ་ནས་ཁོ་འཕེལ་རྒྱས་འགྲོ་འགྲོ་སྤྱི་ཚོགས་འཕེལ་རྒྱས་འགྲོ་འགྲོ་རེད། གང་ལྟར་ཀྱང་ཁྱེད་ཚོ་གི་དོ་ད་ཡི་ལ་ཁོ་ད་ཅི་ཞིང་ལས་བི་ཅི་ཚང་མ་དེ་འུ་ཚ་རེད། ས་བོ་མ་ལས་ནི་དགོས་མི་ད་ལེ། ཉི་མ་ང་ཚེ་ཉི་མ་5་རེ་ལས་དགོས་དོ་ད་ར་ཉི་མ་ཚ་ཡི་ལ་ལས་འགྲོ་རེད་འདུག་སྒོ་རྩ་ལ་འགྲོ་རྐྱེན་ནི་དེ་ཧ་གོ་ལེ་རེད་ཟོ་ལེ་འདུག་ཁོ་ཀྲུང་ཧྭ་ནི་ནི་ཕར་ཁོ་ཤང་ནི་འགྲོ་མ་མྱོང་དུས་མ་ཡི་ཁོ་ཤང་ནི་ནི་ཆུ་འགྲོ་འུ་ཤི་དགོན་ཤི་ཤི་ལི་མ་དེ་འདུག་ཨ། ཤང་ནི་ནི་རྫོང་ནི་འགྲོ་མ་མྱོང་དུས་མ་ཡི་ཁོ་རྫོང་ནི་ནི་ཆུ་འགྲོ་ད་ད་ནི་ཁོ་འགྲོ་མ་མྱོང་དུས་མ་ཡི་རྫོང་ནི་ནི་ཆུ་འགྲོ་ད་རྫོང་ནི་ཤི་འཇོག་ལི་མ་དུས་དེ་ནང་བཞིན་རེད། ཁོ་མི་རྫོ་རྒྱུ་ནི་འགྲོ་རྒྱོག་རྩིས་རྒྱུ་ནི་ར་ཡོང་ནི་མཐོང་འོང་ནི་དེ་ནི་ཕར་ནི་འཇུག་སྟངས་སྐད་དེ་ལྟ་རྒྱུ་རེད་མི་རེད་འདུག་ང་ཨེ་ཁོ་རྫོང་འདུག་ས་ཚོ་ཁྱེད་རྫོང་འདུག་རྒྱུ་ས་པོ་ཁྱེད་བ་རེད། བུ་རྫོ་རྒྱུ་དེ་འདུག་སྒོ་རྩ་ལ་འགྲོ་རྒྱུ་ཡིན་ནི་དེ་ནི་ཧ་གོ་འོང་རེད་ལ། དེ་མི་སང་ཁྱིམ་ནང་ལ་ཨ་མཛོད་ནང་ལ་ཀ་རྒྱག་རྒྱུ་ཡིན་ཀ་རྒྱག་རྒྱུ་ཡིན་སུས་ཀ་རྒྱག་མི་ཐུབ་འདུག་ཨ། ཏག་ཏག་རེད། འདི་རུ་བཤད་དུས་ད་ལྷ་སོང་མ་གི་གྲོང་ཧྲིན་ཁོ་ལི་ཞིག་དང་ད་རྒན་པེ་རྫོང་ལ་བཤད་ཀྱི་ན་ད་ཉན་རྒྱུ་ཡོད་གྲོ་ཨ། ངོ་མ་ནང་དོན་ཡོད་གྲོ། ཨ་སི་ལ་ངོ་མ་ད་ཅི་ཡོད་ངོ་མ་ང་ཚོ་མཐོ་སྒང་གི་ས་ཆ་ལ་ཚོང་ཧ་མྱོང་ཚོ་ནི་ངོ་མ་ཧ་ཅང་དཔེ་མི་སྲིད་པའི་མྱོང་པོ་ས་པོ་རེད་ད་ལ་འདུག་ཨ་ཡེ་རྒན་པེ་རྫོང་ལ་ད་ང་གི་ཟེར་དེ་ནང་ཡིན་ན་ང་གི་སྨོན་ལམ་རྒྱག་དེ་ཅི་དེ་ད་ང་ཚོ་མཐོ་སྒང་ས་ཆ་ལ་སྔན་ལ་ཆེ་འདྲ་པོ་དེ་སྔན་ལ་དང་པོ་སྐྱོ་ཉེ་ཤི་གི་ས་ན་འདི་འདི་མེད་ཀྱི་རེད་གཙང་གི་ཟེར་དེ་ནི་ག་ལེ་མི་མཐིལ་ལ་མི་མཐིལ་ལ་མང་པོ་རེད་རེད་ལ་ལྷ་ཤོ་མེད་གོ། རེད་རེད་རེད། ད་ལྟ་ཨ་རོ་བོད་པ་སོང་རེད་ཀྱི་ན་མི་མགོ་སྟོང་ཕྲག་ཡོད་སང་གི་ལ་སུ། ཡ། དེ་ང་འགྲོ་ན་སྤྱིར་བཏང་ཁྱེད་ཚོ་གི་དོ་ཁོ་ད་དཔེ་ཆ་ཡིན་ན་མ་བཟོ་རྒྱུ་དེ་ལ་ཁྱེད་རྒྱ་འུ་ལི་འོ་རེད་མི་ལི་འོ་རེད་དོ་རྒྱ་ཁྱག་མི་གོ་ཁྱག་འོང་ན་ཁྱེད་རླངས་འཁོར་རེ་ཉོ་ལ་དང་ཁང་ང་རེ་ཉོ་ལ་དང་དེ་དུ་ཁྱབ་ཡིན་འདུག་ཨ། དེ་ནི་ང་ཁྱེད་ཚོ་གི་དོ་དེ་ནི་ཁྱག་འོང་ན་སེ་སེ་སེ་སྐལ་ཙའི་གོང་ལ་དང་ལག་པ་ཙའི་ཏལ་དམ་ད་དུ། དེ་ཚོ་ད་ཤི་དེ་ནི་ཁ་འགྲོ་རྒྱུ་མེད་འདུག་ཨ་མི་རེད་ལ། དེ་ངས་དྲིས་འོང་རུང་ངོ་མ་ཁྱེད་ཚོ་གི་དོ་ང་འགྲོ་ན་ད་འདུག་ཁྱེད་ཚོ་གི་དོ་མདོ་དབུས་རྒྱན་ན་འདུག་ད་མ་འོངས་པ་ལ་ད་ཁྱེད་ང་དེ་ཁ་རྒྱུག་རིས་རྩིས་རིས་ལས་རིས་དེ་བས་ས་རེད་འདུག་ཟ་ཅིང་འཐུང་ཅིང་སྙིང་འགྲོ་ས་ད་དེ་ཡོད་ན་ཡང་ཁྱེད་ཚོ་གི་དོ་ཁྱེད་ནི་ང་ཚོ་ཀུང་སི་ནང་ན་ད་མི་མང་པོ་རེད་ཚར་ལ་རེད། ད་ཁོ་ཚོ་ཟ་མཐོང་གི་རེད་ལེ། དེ་ནས་དེ་མ་ཚད་པ་ད་ཁྱེད་ཚོ་གི་དོ་མ་འོངས་པ་ལ་ཁོ་ང་ཚོ་མཐོ་སྒང་གི་ས་ཆ་ལ་ཁྱེད་ང་པད་མ་དབང་ཆེན་གྱི་གཞི་མེད་དུ་རེད་མ་སོང་ན་ཁྱེད་ལས་ཀ་བཟོ་རྒྱུ་དེ་ཁོ་པད་མ་དབང་ཆེན་བཟོ་རྒྱུ་ཕོ་གསར་རེ་འོ་རེད། དེ་སྔ་ཚེ་ལས་ཀ་ཨ་འདྲ་ལས་རེད་སི་ཨ་འདྲ་ལས་རེད་སི་ཨ་འདྲ་འདྲ་རེད་སི་ཁོ་ལ་འབྱུང་འབྲས་ཨ་འདྲ་རེད་ཐབས་ད་བཟོ་རྒྱུ་རེད་རེད་སོང་ན་ང་གི་ཡག་པོ་འོང་ད་ད་དྲིས་ཡོང་རོགས་ལ་ཨ་མི་རེད། དེ་མི་རེད་ད་མ་གི་ཁྱེད་ཚོ་གི་དོ་རི་དེ་ཕ་ནང་ལ་སི་རི་ད་བཟོ་རྒྱུ་ནི་མི་མང་ཆེ་ན་འགྲོ་ལེ་མ་ངས་ཤི་ལ་རེད། ང་འགྲོ་འགྲོ་ན་རི་ཕ་ནང་དེ་ནི་སི་ཚ་ཁ་ལ་རྩ་འོང་རྒྱུ་ནི་མི་ཚང་མ་དེ་འགྲོ་རེད་ལེ་འདུག་དེ་རེད། མི་100་སོང་ན་དུ་མི་90་ཡི་སི་གཉིས་མི་ཤེས་དེ་མི་100་ཡི་སི་གཉིས་ཚ་ནི་དོ་ཚ་རེད་ལེ་འདུག་འདི་རེད། ཨོ་ཡ་དེ་ནང་བཞིན་རེད་ཁོ་ཨ་རོ་བུ་པ་སང་འགྲོ་ན་ད་རང་ཡིན་འདྲ་རྫོང་ཁག་150་ནང་དགོས་རུ་ཁོ་ངས་རྫོགས་རྫོགས་ནས་ཤེས་ཤེས་ལེན་ཁོ། ཁྱི་གི་འགྲོ་ན་ཁྱི་ཚོ་གི་དོ་ཁོ་ང་ཉ་བུ་ད་ཁོ་ངའི་ལས་ཀ་ཆོག་ལུས་སུ་ནི་ལུས་ཤུགས་སི་ཁོ་ཆོག་གྲབས་སུ་ནི་གྲབས་ཤུགས་སི་ཨེ་མི་རེད། ཁྱི་གི་ཟ་ཅིང་འཐུང་ཅིག་ཁོ་ཨོ་ཡ་གོང་ཅིག་མི་ཤུགས་སི་ཁོ་ཨོ་ཡ་ག་སི་ཤུགས་ཐི་ནི་ད་ངའི་ཁྱི་ར་ད་འོང་སི་ཁྱི་གི་ལ། ཡོད་ན་ཡང་ཁོ་རྫུན་བཟོ་མང་སྐབས་ཡིན་མང་བཟོ་ལེན་འདུག་ཨ་རོ་བུ་པ་སང་བཟོ་རེད། དེ་རིང་ཁ་སང་ཁྱེད་ཚོ་དོ་ཚང་མ་གི་ཁྱེད་ཡག་ཆ་འགྲོ་བའི་མཐོང་ཆེན་འགྲོ་ཙ་རེད་འདུག་དེ་ནས་ཁྱེད་ཚོ་གི་དོ་མི་ཁ་ཤས་འགྲོ་ན་རྒྱ་བམ་ཇོ་རྩིས་སུ་འུ་ལི་རེད་ནི་ཨ། ཨ་ར་ཁོ་ནམ་མཁའ་ནས་འཕང་ནི་བུ་དང་བསམ་ནི་འགྲོ་རེད་འདུག་འགྲོ་མང་བཟོ་ལ་ངས་ད་འོ་ཡིན་ན་ར་མི་རེད། དེ་རེད་དེ་རེད། ཨོ་ཡ་ཨ་རང་ཐོག་མ་དོ་བ་མཐིལ་མང་སི་ཁོ། ཨོ་ཁྱོད་ཀྱི་རྒྱབ་བམ་ཀྱང་ནི་ཕ་མ་ལ་ཨ་ལ་ཞུ། ཨོ་སྒོ་ས་དང་ནི་འཆམ་ལ་ཁ་ང་ཡ་ལི་ལུས་ཚོ་ལེ་ཨ་མི་རི་ཏུ། ཚ་ཚོང་འགྲོ་ན་ཁོང་འཆམ་ལ་ཁ་ང་ཡ་ལི་འདུག་ས་འོ་ལེ་མ་དེ་ནི། སྒོ་རྩ་འགྲོ་འོང་རེ་ཁྱེད་ཆེན་པོ་མ་ཆེ་འགྲོ་གི་འགྲོ་དང་འགྲོ་འཇོག་མ་ཚོ་ལེ་ཨ་མི་རི། མ་ལ་ཤི་ཀ་དོ་པོ་རྩ་བཞུར་ལེ། ད་ངོ་མ་བལ་རྫོང་ད་ཉམས་མྱོང་ཡོད་རེད། ད་ཁྱོད་ངོ་མ་ཆེན་གི་ཉམས་མྱོང་གི་ནང་དུ་ད་ནི་ཆུ་གི་ཉམས་མྱོང་རུ་ཡོད་མ་ཐི། ཨ་ཅེ་ཉམས་མྱོང་ཚོ་ན་འདུག་ད་ལས་ནུ་རྒྱུ་མི་ད། ངས་རྟོགས་པ་ཁྱོད་བཅུ་ཕྲག་ཁོངས་སུ་གི་ཁྲག་ཡེ་བྱེད་དེ་དེ་ནི་མི་ཁྱོད་ལ་ད། མི་ལོ་ཆུང་ཆུང་ཅིག་གི་ནང་ཆུ་གི་པགས་ལོ་ཧུ་ཡོད་འཇུག་སྐམ་པོ་རེད། དེ་ད་ཅི་མ་འོངས་པ་ལ་ཕོ་གསར་ནང་ཅི་ཁྱོད་ཀྱི་ལམ་བཟང་པོ་ཅིག་ཁྲིད་འགྲོ་སྲིད་འགའ་དང་ལམ་སྟོན་ཡག་པོ་ཅིག་བྱེད་སྲིད་འགའ་དེ། བོད་རིགས་སྤུ་གུ་ནང་ལོ་ཆུང་བ་ནང་ཤེས་ས་མ་རེད་བསམ་འགྲོ་གི་རེ་བ་འགི་ལྷ་འགི་སོང་མ་ག་ཅི་ཡིན་ན་ག་ཚ་ག་ལ་ད་ཚང་མས་གཅིག་བཟོ་གཅིག་ལས་གཅིག་བྱེད་ཡོང་དེ་དངོས་གནས་སེམས་ནང་དགའ་པོ་འགྲོ་གི་འདུག་རེད་རེད་ཡ་ལ། མ་གཏོགས་ང་ཚོ་མཐོ་སྒང་གི་ས་ཆ་ལ་ཨ་འདྲ་ཞིག་སོང་པ་འདི་ཉུང་། ད་ནི་ཟ་ཁང་འགྲོ་དང་ཨ་འདྲ་ཞིག་ཉུང་ཉུང་རེད་ཚ་དུས་ད་ན་སེམས་ཡིད་སྐྱོ་པོ་འགྲོ་གི་འགི་ལྷ་འགི། ཡ་ཆུ། ད་ནི། ད་ཁྱེད་ཀྱི་སློབ་ཚན་ཡག་པོ་ཅིག་ཁྲིད་སོང་། ད་དོ་དགོང་ཁྱེད་ཤོག་ལ་མེད་ན་ད་ལྟ་དུས་ཚོད་ཡོད། ང་ཅི་དུས་ཚོད་མེད་ཀྱི་ཚོད་ཡིན་འདྲ་འཇུ་ཐོག་རེ་སྦང་ནས་ད་ཁྱེད་སྐད་ཆ་བཤད་ནས་འདབ་དེ་ཕ། ད་འཇུ་ཐུག་སོ་དུམ་པོ་ཁྱོད་འཇུ་ཐུག་ཅིག་སོ་དོ། འཇུ་ཐུག་ཅིག་སོ་ཨ་དུམ་པོ་ཁྱོད་འཇུ་ཐུག་དེ་ཡག་སོ་དོ་དེ་ནས། འཇུ་ཐུག་ས་བཅུ་ལ་མེད་འོང་འཇུ་ཐུག་སོ་ཁོ་མེད། དེ་ནས་ཁྱོད་ཚོས་ཤོར་ད་གི། ཨ་ཙི་དེ་ནས་ཁྱོད་ཚོ་གི་ད་ད། ཁྱེད་ཀྱིས་ཁོ་རླངས་འཁོར་ལེན་པའི་ཞིག་ཕྱི་པའི་ཞིག་པ་པའི་ཞིག་དེ་ཉོ་གི་ད་ནས་འདྲེ། པད་མ་དྲི་མེད་ཟླ་ས་འགྲོ་གི་བལ་རྫོང་ད་ང་། ཀོང་ཀྲུའུ་ཤ་དེའི་བྱེད་རོགས་ཀྱི་ཚེ་རིང་གི་ཚང་མ་གི་ཀོང་ཀྲུའུ་ར་རྒྱལ་རོགས་ཀྱི་ད་ད། ཀོང་ཀྲུའུ་འདྲ་རྒྱ་ཤ་ཉེ་དགའ་དགའ་སོང་ངོ་མ་འཛིན་ལང་ཕྱིན་མེད། རླངས་འཁོར་ཆེ་ལ་ལྟ་དྲི་འོང་ནི་ཕྱི་པའི་ལྟ་དྲི་འོང་ནི་ཕྱི་པའི་པ་པའི་ལྟ་དྲི་འོང་པ་པའི་འུ་པའི་ལུ་པའི་བསམ་པའི་དེ་ཆ་དགོ་ནོ་འོ་ལེ་རི་ད། རླངས་འཁོར་ད་བཙོང་ས་ལ་རྒྱ་ཆེ་དགོ་ནོ་ད་བུ་ལྗོངས་ཁ་འོག་ལ་མདོ་དབུས་ཁམས་གསུམ་ལ་ཁོང་གི་རླངས་འཁོར་མང་སུ་རྒྱ་ཆེ་སོ་འོ་ལེ་མ་རེད། དེ་ནས་ཁོང་འགྲོ་ན་ད་བོད་ལྗོངས་ལ་དེང་སང་ཕ་ཆུང་འགྲོ་ནས་འདྲེ་ཁོ་ཚོང་ལས་རྒྱབ་ན་ལོ་ངོ་10་ཡར་སོང་ད་20་ཟིན་འགྲོ་ལ་སོ། ལོ་20་ཙམ་རེད་འགྲོ་རེད། ད་ལོ་ངོ་20་ཙམ་ཟིན་འགྲོ་ལ་རེད། ད་ནི་ལོ་ངོ་20་ཙམ་ལ་མ་བྱས་ས་གནས་གནས་རེ་འདུག་ན་ཚོང་ལས་ཀྱི་ལས་ཀ་མཐོང་འོང་དུས་མ་དེ་རྫུན་བཟོ་མི་འདུག་ལ་རེད་ཁོ། རྒྱ་རྒྱག་མི་འདུག་ལ་རེད་ཁོ། རྫུན་བཟོ་འདུག་གི་མ་བྱས་ཀྱི་ལོ་ངོ་20་ལ་ས་གནས་བཙལ་ན་འདུག་ན་ཚོང་རྒྱག་དགོས་ན་རྒྱག་རྒྱུ་འོ་ལེ་མ་རེད་ལེ། དེ་ཡིན་དུས་ཁྱོད་ཚོ་གི་ད་ཁོ་རླངས་འཁོར་དེ་ཚོ་ལ་ཁྱེད་ཀྱིས་ལྟ་ཡག་ཅི་ཡག་ཅི་རེད་ཤི་སྤུ་ག་འོ་ལེ་རེད་གྲོགས་པོ་ཚོ། ཨོ་ཚེ་རིང་གི་དགའ་ཤོག་ཅིག་གིས་ད་དེ་ནི། བལ་རྫོང་ད་ས་ལ་སོང་ར་གླེན་པའི་ཞིག་ལྟ་དགོས་ན་གླེན་པའི་ཞིག་བསམ་པའི་ཞིག་འུ་ཆི་ལེན་ཁྱེར་ལྟ་དགོས་ན་རྫུ་རི་ཞིག་གཏོང་འོང་རྒྱུར་ཐུག་ཚར། དེ་དེ་རིང་ང་ཨ་ནི་མ་རེད་ཀན་སུའུ་ནི་ཡོད་ང་ཀན་སུའུ་ལ། ད་ནང་། ཀན་སུའུ་ལ་ང་སོང་ནས་ད་ནང་ཐོག་པ་རེ་མཐོང་སོང་ནས། ཐོག་པ་རེ་མཐོང་སོང་ནས་བོད་རིགས་ཟ་ཁང་རེད་ད་ཡ། ང་ནང་ལ་སོང་དུས་དང་པོ་གཉིས་ཐོག་རུ་ཕེབས་ལེ། ཐོག་པ་ཕེབས་གོ་ཅི། ཐོག་པ་ཕོ་གང་ལ་སྒོར་མོ་8་རེད་ད། ལ་ནས། ཐོག་པ་དེ་ཁྱེད་ཚོ་དུ་སྒོར་མོ་8་རེད་ད་གོང་ཙམ་མོ་རེད་ད་ཟེར་ངས་གཉིས་ཐོག་རུ་ལངས་ནས། ཨོ་ཡ་ཕོ་དེ་རང་འདྲ་མིན་རོ་རེད་ལེ། ད་ཁྱེད་ཚོ་གི་ད་ཁོ་དུ་ན་འགྲོ་ནས་ཟ་ཧ་ད་རྫོང་ནས་དྲན་གི་སྒོ་རྩ་ལ་ཕར་འགྲོ་སོང་ན་ཐད་ཀར་སོང་དུ་ངས་གཉིས་ཐོག་ཅིག་གླིང་ཚ་བས་ལན་ཁོ། ད་ཁྱེད་ཚོ་དུ་ཟ་ཁང་བཙོང་མཁན་དེ་བོད་རིགས་རེད་ད་ཧོ། ཨོ་ཡ་ཟ་ཁང་དེ་བོད་ཡིག་དེ་ཚོ་ཕར་གཏོང་ཡག་བས། ཧུང་ཧོ་རེད་མི་ད་དམར་དམར་རེད་ད་ལ་ཅིག་སྒོ་རྟགས་དམར་དམར་ཧུང་ཧོ་ཅིག་ཤེས་མི་ད་ལེ་ཅིག་ཤེས། སྒོ་རྟགས་ཨ་འདྲ་རེད་ད་ཟེར་མི་འགྲོ་ཟེར་དེ་ནས་གཉིས་ཐོག་ང་ལས་ཨང་དེ་རིང་ཁྱེད་ཚོ་གི་ད་མང་པོ་བཤད་གི་ཧོ་ཁོ་ཆེ་རེད་ད་མེད་རེད་ཟོ་དེ་ཚོ་ཤི་ས་མི་ར་ཚོ་འདུག་ད། བོད་རིགས་ཀྱི་ཟ་ཁང་ནང་འགྲོ་བོད་རིགས་མ་འགྲོ་འདུག་རེད་དེ་ནི་ཆེ་རེད་ད་མེད་རེད་ད་བཟོ་རྒྱུ་མ་རེད་ཅིག་ཡིན། ཚེ་རིང་གི་ནི་ཀོང་ཀྲུའུ་གི་ཡིད་བྱེད་རོགས་ཀྱི་མོ་ཊ་ཉོ་གམ་འདུག་ལྟ་གམ་འདུག་ཡོད་ན་བལ་རྫོང་ད་ཁ་ལག་སོ་གོ་ཆུ་རིགས། ང་ཟ་ཧོ་ཡ་ཆའི་ཟ་ཧོ། ད་ནི། ད་ཕེ་འཇོ་ཐུ་སོ་ཧོ། ད་འཇོ་ཐང་མི་ལོག་རེད་ཚ་ད་དང་ཆའི་སྦོམ་ནས་ས་རེད་ད་ཕ། ད་ཁྱོད་འཇོ་ཐུ་སོ་ཧོ་ངས་ལ་དེ་བཞག་ཧོ་ཡ་གྲུ་པོ། ད་ཟ་གི་མེད། ད་ང་གཉིས་བཅུ་ཕྲག་སུ་ར་ཅིག་བཤད་དེ་ནས་གོ་གོ་ན་ད་སོང་དང་པོ་ཡག་རྒྱུ་དེ། ཁོར་ཡུག་གཉིས་ང་ཕུན་སུམ་འོང་གོ་ང་ལ་ཁྲི་10་ཡོད་དུས་དེ་ན་ཁྱོད་ལ་ཁྲི་2་འགི། དེ་ནི། ཨ་སི་ང་ད་ཁྱོད། དེ་སྔ་ཁྱོད་ཧོ་ཡོ་ཧོ་མི་རུ་སེ་ནི་སོང་དུས་དུ་མ་རེད་འདུག་ཁྱོད་ཕ། ད་ང་ན་ནིང་མེ་སོ་རྒྱུ་གོ་གི་སོང་བོད་དང་། ཁྱོད་དྲང་པོ་བཤད་ན་ད་ཕོ་ལོ་49་ད་ང་ཅི་སེང་རོ་བྱེད་ཡོད་སིང་ག་དེ། ཕོ་ལོ་50་རེ་རོ་བྱེད་ཡོད་སིང་གི་ད་ནི་ལོ་མང་པོ་ལ་ད་བསྡུ་བྱས་ད། ད་ནི་འདི་ཕྱི་ཐུ་ཅི་གྲངས་མ་གྱུར་ཅི་རེད་མ་ཐེ་དེ་ད་ང་རིག་ནས་ཅི། ཤ་མེད་ཤ་མེད་སྡུག་མོ་ཅི་རེད་མ་ཐི་ད་ཅི་སྐོར་ར་ར་དང་སྐོར་གོང་རིན་པོ་ཆེ་དང་ལོ་རེ་ལ་རེ་སྐོར་བསྡད་ལ་ཡ་དང་ད་མི་ཚོ་རྗེ་གོག་གི་སོང་ཞུ། ད་ནི་གོག་གོག་ན་ད་མི་ཚོ་རྗེ་གི་ན། ད་ནི་ཀུང་སི་ནང་ལོགས་ལ་ད་ལས་ཀ་ལས་མོ་མང་པོ་རེད། ད་ནི་ཅི་ཨུ་སུ་སོང་རོགས་ཡོད་ལ་རེད། ད་འོང་ལོ་ཆ་ཆི་གོག་ཡོད་ལ་མ་རེད་ཟེར་དེ་ཁོང་རང་གི་དེ་འདྲ་ཟེར་དང་། དེ་ནས་འོང་དེ་འདྲ་དེ་འདྲ་བྱས་ལས་དེ་དེ་ནས་ཁྱོད་ཀྱི་ག་ས་ག་ལ་ག་ལ་རྒྱུ་ཁྱོད་ཀྱི་ཤ་ཅི་སུ་ཅི་ལས་འདི་དེ་ན་ལ་ལས་གི་རེད་དོ་ལས་གི་རེད་ཅི་ཅོ་ཟེར་ཁྱོད་འགྲོ་བསྡད་སྲིད་འགའ་དེ་ཡང་ཐོ་ཅི་འོང་སྙིང་སྟོབས་འདྲ་ཤེས་དེ་ཕི། དོ་ཡ་ཅི་པོ་ང་འགྲོ་ནི་དོ་ད་མདོག་དགོས་འདུག་མདོག་འཇོག་ས་མི་འདུག་མདོག་འཇོག་ས་མི་འདུག་ཟེར་ནས་ད་ལས་ཧེ་ཁ་སི་ཚ་རེ་ཕ་ཁོ། ཨེ་འདྲ་ཕོ་ལོ་བཅུག་བསམ་སི་ཁ་ནི་ད་ཚོང་ལས་ཀྱི་ལས་ཀ་ལས་ནི་རྒྱག་བཏང་བའི་རྒྱུག་བཏང་བའི་རྩིས་བཏང་བའི་སོང་ནི་རེད་དོ། ད་ཨེ་འདྲའི་ཕོ་ལོ་ཁྱོད་རྫོགས་གི་འདུག་30་འོང་འགྲོ་ད་30་སོག་ཙའི་འོང་འགྲོ་ད་ལེ། ད་ཁོ་མི་ཚེ་ཙའི་ལ་ཙའི་ལས་ཙའི་རྒྱག་ཙའི་རྩིས་དེ་རེད། ད་ནི་ཁྱོད་རྫོགས་གི་འདུག་ད་ཁོ་ལས་ཀ་ཞིག་མ་ཐོང་དྲན་ནི་ད་དེང་སང་འགྲོ་ནི་ལས་ཀ་མ་ཐོང་སོང་དེ་མ་རེད་ང་གིས་འགྲོ་ནི། ད་ནི་ཁོ་ཉེ་སྟོང་ཁྱོད་རྫོགས་གི་འདུག་ཕོ་ལོ་ཁྱུག་ས་མགོ་ཚོགས་ད་ཙའི་ལས་ཙའི་ལས་ཙའི་ལས་དེ་ནས་ནི་ད་རུང་ཕོ་ལོ་30་སོག་ཙའི་འོང་ནི་དེ་ད་རུང་ལས་ཀ་མ་ཐོང་རོ་ད་ང་གིས་འགྲོ་ནི། དེ་ཁྱེད་ཚོ་གི་དང་ད་ཁྱེད་སེམས་ནི་ན་ཁྱེད་མ་ཚོ་མ་ས་འདྲ་ཡིན་ན་ཁྱེད་ལས་ཀ་བཙལ་གི་དོན་དག་ད་སྒྲུབ་རིག་ཁར་ཚ་ནི་ད་དེ་ཁྱེད་མ་འགྲམ་ནི་ད་རེད་མ་ཐིག་བསམ་ནི་རང་འགྲོ་གི་ད་ལ་འདུག་བསྐྱར་དགོས་ན་ལ་ཁྱེད་བསྐྱར་མི་དྲག་ལི་མི་ཕོ་ལི་ཕ། དེ་ང་ཚོ་འགྲོ་ན་དེ་འདྲ་འདྲ་རེད་ཚ་དེ་བཙལ་ནི་གཉིས་ནི་ཁྱེད་ལས་ཀ་རེ་མི་ལེན་ན་འདའ་དགོས་ན་འདའ་མ་རོ། ལ་ཆེན་ཆོག་འདའ་མ་དོ། ཉན་བཙལ་ལ་འདུག་ཟེར་ན་ང་ནི་འདུག་ཁྱེད་ལས་མ་བསྡུས་ཚན་དེ་ལས་ཡོང་གི་མི་གདའ། དེ་ཁ་ཤས་ཚོ་རེད་ད་ཁྱེད་དེའི་ས་ནང་ང་ལ་ཉིན་མཚན་མེད་ན་ཁྱབ་ཡིན་འདུག་ལན་ཚོ་རེད་དུ་འདའ་དགོས་དུ་བསྡུས་བྱས་འདུག་ཁྱེད་ཚ་པོ་མ་ནུ་འདའ་ཡུ་དགོས། ང་ཁྱོད་རེད་དེ་ཁྱེད་ལབ་དེ་ཁྱོད་རེད་དུ་བསམ་ནས་བསམ་ནོ་ཕོ་གཏོང་བའི་སྐོར་ར་རྒྱག་ནི་དགོས་པས་ལ། དེ་ཚོང་ལས་ཚོ་ནི་ཕ་གཡེང་སོ་ཕ་དགའ་དགའ་པོ་འོང་འགྲོ་རྒྱུ་ལ་དེ་ཁ་ཤས་འགྲོ་ནི་ད་ལས་ཀ་ལས་ཟེར་ཟེར་དེ་ནི་ཕ་གཉེན་གི་ཁོ་སྤྲོ་ལངས་འདུག་ད་ལས། ད་དེ་ཚོ་འགྲོ་ནི་ད་སྒོར་མོ་ལ་འབྲེལ་བ་ལ་ཁྱི་འོ་ལེ་མ་རེད་ཡ། དེ་ངོ་ཁའི་འགྲོ་ནི་ད་ཁྱེད་ཚོ་གི་ད་ཁོ་ཨེ་ནི་ད་ཚོང་ལས་ལ་དགའ་རེ་ཁ་ཚ་ནི་དེ་སྒོར་མོ་ཚུར་འཁོར་འདུག་ད་ལས་ཁོ་ཚ་ངོ་ཁའི་རྩ་ན་ཕ་ཁྱེད་ཏོ་ཡོང་ན་ཁོ་ཚུར་ཚ་ཚུར་འོང་ཆོག་བི། ཨ་སི་དེ་ཚོ་རྩེད་མོ་ཡིན་ལ། གང་དུ་ཉག་སི་ཁྱེད་ཚོ་གི་ད་ཁོ་རྒྱ་འུ་ཐུ་མ་ཡི་རྒྱ་འུ་ལི་ལས་ཀ་ལས་ལོག་ལས་རྒྱུ་རེད། རྒྱ་མི་ཐུ་མ་ཡིན་ན་ལས་ཀ་ལས་ལོག་རེད་ལས་རྒྱུ་རེད། ང་ཚོ་འགྲོ་ནི་ངོ་མ་ཁྱེད་ཀྱི་བ་ལང་ཁྱི་མེད་ཆུང་དུས་རྩམ་ཕང་འཁྱམ་ལ་ཁྱི་འདུག་དུས་མ་ཡིན་ད་ངོ་མ་ཁྱེད་ཀྱི་བ་ལང་ཁྱི་མེད། དེ་ནས་ཁྱེད་ཚོ་གི་ད་ཨེ་འདྲ་ང་གི་མི་ལོ་13་སི་ཁ་ནས་ལས་ཀ་ལས་ད་ཨེ་འདྲ་ད་ར་ཕོ་ལོ་30་སོག་ཙའི་ཟེར་རེད་ཁོ། 30་སོག་ཙའི་ཚོ་རེད་ཨེ་འདྲ་ལོ་ཐོག་འོང་འགྲོ་ད་ཕོ་ལོ་30་སོག་ཙའི་བས་རེད། ལོ་ཐོག་འོང་འགྲོ་ད། ཚོང་ལས་ཀྱི་ལས་ཀ་ལས་ན། ལོ། ལོ་20་ལྷག་ཙམ་རེད་འགྲོ་སྲིད་གི། ལོ་20་ལྷག་འོང་འགྲོ་རེད་ཡ་སྐྱིད་པོ། འོང་འགྲོ་ད་ནོ། ལོ་17་ཅོག་ཚོ་དངོས་གནས།